འདི་ལོ་ཕྱི་ཟླ་4པའི་ནང་རྒྱ་ནག་གཞུང་གིས་འཕགས་བོད་ས་མཚམས་སུ་འཁེལ་བའི་སྤང་གོང་མཚོའི་ཐོག་ཟམ་པ་ཞིག་གསར་རྒྱག་གྲུབ་ཡོད་པ་དང་། རྒྱ་གར་གསར་ལམ་ཁག་ཏུ་བཀོད་པ་ལྟར་ན། ཟམ་པ་དེ་བཞིན་རྒྱ་ནག་གཞུང་གིས་བོད་ནང་དུ་འབྲེལ་མཐུད་ཀྱི་དམག་གི་གོ་མཚོན་སྐྱེལ་འདྲེན་དང་དམག་གི་རྟེན་གཞི་ཞིག་ཏུ་བསྒྱུར་རྒྱུ་ཡིན་པ་བརྗོད་ཡོད་པ་དང་། སྤྱིར་ལ་དྭགས་ས་མཚམས་ཁུལ་གྱི་ཡུལ་མི་མང་པོ་ཞིག་གིས་ཟམ་པ་གསར་རྒྱག་བྱེད་བཞིན་པ་གོ་ཐོས་ཙམ་ལས་དངོས་སུ་མཐོང་ཡོད་མཁན་བྱུང་མེད་པ་རེད་འདུག་ལ། ན་གཞོན་བསྟན་འཛིན་ལྷུན་གྲུབ་ལགས་ནི་ཁོང་གི་ཕ་མེས་པོའི་དུས་ནས་བཟུང་སྤང་གོང་མཚོའི་ས་མཚམས་ཕྱོགས་ལ་འཚོ་བ་སྐྱེལ་བཞིན་ཡོད་པ་དང་། རྒྱ་ནག་གིས་ཟམ་པ་རྒྱག་བཞིན་པའི་སྐོར་ལ་ཁོང་གིས་བརྗོད་དོན། ང་རང་སྔོན་ནས་དེ་ལ་བསྡད་མཁན་ཞིག་ཡིན་དུས། ང་རང་ད་དུང་ཡང་མི་ཚེ་མ་རྫོགས་བར་དུ་བསྡད་རྒྱུ་ཡིན། འཇིགས་པ་ཅི་ཡང་མི་འདུག་རྒྱ་ནག་དེ་ཚོ་དེ་སྔོན་ཁྱིམ་སྡོད་བཀའ་རྒྱ་དུས་སུ་ང་ཚོ་འགྲམ་དུ་སླེབས་ཡོད་དུས། ང་ཚོ་དེ་དུས་ཡང་དམིགས་བསལ་འཇིགས་པ་མ་བྱུང་། རྒྱ་ནག་གི་ཟམ་པ་གསར་རྒྱག་གི་གནད་དོན་དེའི་སྐོར་ལ་ལ་དྭགས་ཕྱོགས་ཀྱི་མི་མང་ནས་བློ་འཚབ་ཤུགས་ཆེར་གནང་བཞིན་པ་མ་ཟད། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་འཐུས་སྤང་གོང་ཡུལ་གྱི་ཁྱབ་ཁོངས་ནས་ཡིན་པ་སྐུ་ཞབས་དཀོན་མཆོག་བསྟན་འཛིན་ལགས་ནས་ས་མཚམས་ཕྱོགས་ལ་རྒྱ་ནག་གཞུང་གི་ཡར་རྒྱས་འཛུགས་སྐྲུན་འདྲ་མིན་གྱི་ཐད། རྒྱ་གར་གཞུང་གི་ངོས་ནས་ཀྱང་ཡུལ་མིའི་འཚོ་བ་ཡར་རྒྱས་བཏང་སྟེ་ཡ་ལན་སྤྲོད་དགོས་སྐོར་གླེང་ཡོད་པ་དང་། སྤང་གོང་མཚོ་ཕྱོགས་ཀྱི་ལ་དྭགས་ཡུལ་མི་དགེ་བསྙེན་ཚེ་སྒྲོན་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཟམ་པ་གསར་རྒྱག་སྐོར་ལ་གསུངས་དོན། ང་རང་འཇིགས་པ་དམིགས་བསལ་མི་འདུག་འོན་ཀྱང་གསར་འགྱུར་འདི་འདྲ་གོ་དུས་ད་དམག་མི་ཚོ་ལ་དཀའ་ངལ་མཐོང་གི་རེད་བསམ་ནས་སེམས་ཁྲལ་འདུག་རྒྱ་གར་གྱི་གསར་ལམ་ཁག་ཏུ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་བོད་རུ་ཐོག་ཕྱོགས་ནི་རྒྱ་ནག་གི་དམིགས་བསལ་དམག་སྒར་དང་དམག་གི་གོ་མཚོན་འཇོག་ས་གཙོ་བོ་ཆེ་ཤོས་ཤིག་ཡིན་པ་དང་། ཐེངས་འདིར་ཟམ་པ་གསར་པ་དེ་རྒྱ་ནག་གི་ས་མཚམས་བར་རྒྱང་ཐག་སྤྱི་ལེ་50་ཙམ་ཇེ་ཉེར་བཏང་ཡོད་པ་དང་། ཡང་མི་ཚེ་གང་པོར་འབྲོག་པའི་འཚོ་བ་སྐྱེལ་མཁན་བསོད་ནམས་ཆོས་འཕེལ་ལགས་ཆུང་དུས་ནས་ར་ལུག་འཚོ་མཁན་ཞིག་ཡིན་དུས། བོད་ཕྱོགས་ཀྱི་འབྲོག་པ་མང་པོ་ཡང་ཐུག་མྱོང་ཡོད་འདུག་པས། རྒྱ་ནག་གིས་ཟམ་པ་ཅི་འདྲ་བརྒྱབ་ན་འཇིགས་པ་མེད་པ་གསུང་གི་འདུག་ད་ལྟ་བར་ས་མཚམས་ལ་བསྡད་མཁན་ཞིག་ཡིན་དུས་འཇིགས་པ་དམིགས་བསལ་མི་འདུག་གཅིག་ཏུ་ང་ཚོ་ད་ལྟ་ས་མཚམས་ལ་སྲུང་སྐྱོབ་བྱེད་མཁན་དམག་མི་མང་དུ་འགྲོ་ཡོད་རེད། གཉིས་དུ་ཆུང་དུས་ནས་དེ་ལ་བསྡད་མཁན་ཞིག་ཡིན་དུས་རྒྱ་མི་དང་ཆ་ལ་གཡག་རྫི་ལུག་རྫི་བྱས་ནས་འཚར་བསྡད་པ་ཞིག་ཡིན། ཡང་སྤང་གོང་མཚོ་ཁར་གནས་སྡོད་བོད་པའི་ཕ་ཚེ་རིང་དོན་གྲུབ་ལགས་ནས་རང་གི་སྒོ་ཁར་བོད་ཀྱི་རྒྱལ་དར་དང་རྒྱ་གར་གྱི་རྒྱལ་དར་གཉིས་སྒྲེང་འཛུགས་བྱས་ཏེ་དགོན་པ་ཞིག་ཀྱང་གསར་འཛུགས་བྱས་འདུག་པས། ཁོང་གི་དམིགས་བསལ་དེ་རྒྱ་ནག་ལ་ངོམ་རྒྱུ་ཡིན་པ་གསུངས་སོང་། དེ་བོད་ཀྱི་ས་མཚམས་ཁོ་རང་འཁེལ་གྱི་ཡོད་རེད་བ། ཨ་མས་ཨང་། ས་མཚམས་ད་དགོན་པ་དང་དེ་གཉིས་ད་ཁྱེད་རང་དོན་དག་ཏིག་ཏིག་ཟེར་ན། བོད་པའི་མི་གི་བཟོས་རྒྱུ་དགོན་པ་རྙིང་ཤོས་ས་མཚམས་ནང་ནས་ད་བོད་ལ་རྙིང་ཤོས་འདི་ཡིན་གྱི་རེད་ཕལ་ཆེར། བོད་ལ་དགོན་པ་ད་6000་ཚར་ཟིག་བྱུང་བ་རེད། ཨང་། ད་འདི་ཚོ་ཧ་གོ་བ་གྱི་རེད་ཁྱེད་རང་ཚོ། ཨང་། དེ་ནས་ད་དེ་ནས་རྒྱ་གར་ནང་ལ་དགོན་པ་མང་པོ་བཞེངས་ཡོད་རེད། བཞེངས་ད་སེ་ར་འབྲས་སྤུངས་དགའ་ལྡན། དེ་ནས་བཀྲ་ཤིས་ལྷུན་པོ་ཟེར་མཁན་འདྲ། བཀའ་བརྒྱུད་ཟེར་མཁན་འདྲ་མང་པོ་ཡོད་རེད། དེ་འདྲ་བོ་དེ་ཚོ་མང་པོ་ཡོད་རེད། དེ་ནས་ཡིན་ན་རྙིང་ཤོས་ངས་འདི་དགོན་པ་ཆུང་ཆུང་རེད། དེ་ཚོ་ཆེན་པོ་རེད་ཨ་མས་ཨང་། དེ་ཚོ་ད་ཨོ་དེ་རྙིང་ཤོས་ཡིན་འགྲོ་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན། གང་ཡིན་ཟེར་ན། ང་ཚོ་ག་རེ་གི་སྐྱབས་བཅོལ་རེད། ཆོས་དོན་གྱི་སྐྱབས་བཅོལ་རེད། འཚོ་བའི་ཀྱི་དང་དེ་འདྲའི་གི་སྐྱབས་བཅོལ་མ་རེད་ད། ཨང་། ཆོས་བྱེད་མ་བཅུག་ན་ཟེར་དགོས་པའི་རེད་བ། ཨོ་དེར་བརྟེན་ནས་ཟེར། ད་འདི་ཁོ་ལ་ངོ་མ་ཡ་རེད། ད་ཁོ་དྲན་གསོ་རེད། ཁོ་སྙིང་རླུང་ལངས་གི་ཡོད་རེད། ཁོ་འདི་ཡང་སྲིད་སྐྱེལ་མཁན་འདི་འདྲ་དང་ཡོད་འགྲོ་ཡོད་ད། བོད་པ་དར་ཆ་བཙོང་ནས་ཞལ་བཞེས་མི་འདུག་ཨ་མས། ཕྱི་ལོ་2020་ལོར་སྤང་གོང་མཚོའི་ལྷོ་ཕྱོགས་ལ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་ཟིང་འཁྲུག་བྱུང་ནས་ཕྱོགས་གཉིས་ནས་ས་མཚམས་ཁུལ་དམག་མི་འགྲེམས་འཇོག་སོགས་ཤུགས་ཆེ་རུ་བཏང་ཡོད་པ་རེད་ལ། རྒྱ་གར་ལ་དྭགས་ཕྱོགས་ལ་མཚོན་ན་སྤང་གོང་མཚོ་ཁར་འབྲོག་པ་དང་ས་མ་འབྲོག་མང་པོ་སྡོད་མཁན་མི་ཉུང་བ་ཞིག་ཡོད་པ་རེད་ལ། ཡུལ་མི་མང་པོ་ཞིག་ཡུལ་སྐོར་སྤྲོ་འཆམ་དང་འབྲེལ་མཚོ་ཁ་ལ་འཚོ་བ་སྐྱེལ་བཞིན་ཡོད་པ་དང་། ཡང་སྤང་གོང་ཡུལ་ཕྱོགས་ཀྱི་དགོན་པའི་གྲྭ་དགེ་དཀོན་མཆོག་རིག་མཆོག་ལགས་ཀྱིས་རྒྱ་གར་གཞུང་གིས་ས་མཚམས་ཁུལ་དུ་རྒྱ་ནག་གཞུང་གིས་ཟམ་པ་འཛུགས་སྐྲུན་བྱེད་བཞིན་པ་དེ་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། མ་འོངས་པར་ཉེན་ཁ་ཡོད་སྐོར་ལ་གསུངས་དོན། ང་ཚོ་ཆུང་ཆུང་སྐབས་སུ་སྡེ་བ་ལ་བསྡད་ཡོད་འདྲ། བསྟན་པ་སོང་ཙང་འཇིགས་པ་འགྲོ་གི་མི་འདུག་ཡིན་ན་ཡང་ད་ག་རེ་ལབ་ན་ད་ལྟ་རྒྱ་གར་གྱི་ས་ཆ་མང་པོ་ཁོ་ཡིས་བཟོས་ཚར། ཁོ་ཡི་ཨ་ཚོ་རྒྱ་མི་གིས། ཡིན་ནའི་དེ་ཡིན་པ་སོང་ཙང་ད་རྒྱ་གར་གཞུང་ལ་ངོ་འཕྲོད་དགོས་གལ་ཆེན་པོ་རེད། ད་དེ་ས་ནས་བཟོ་དེ་འདྲ་དེ་འདྲ་ཆགས་འདུག་ལ་ངོ་ཆེན་པོ་རེད། སྔོན་མ་ནས་མང་པོ་ས་ཆ་མང་པོ་བཟོས་ཚར་རེད། ད་རྒྱ་གར་དེ་ཚོ་ཁ་བཙུམ་དེ་ནས་སྒང་ནས་ར། འདི་ཡག་པོ་ཡོད་མ་རེད། ག་ལེ་ག་ལེ་ད་ཡང་ང་ཚོ་འདི་བ་ལ་ནི་ག་ལ་ཊར་གེཊ་བྱས་ཀྱི་ཉེན་ཁ་ཡོད་ར། སྤྱིར་རྒྱ་ནག་གཞུང་གིས་ཟམ་པ་གསར་རྒྱག་བྱེད་བཞིན་པའི་གནས་ཚུལ་དེ་འདི་ལོའི་ཕྱི་ཟླ་དང་པོའི་ནང་ཐོག་མར་མིས་བཟོས་རྒྱུ་སྐར་གྱི་ཉམས་ཞིབ་པ་ཌེ་མིར་སའི་མོན་ཞུ་བས་ཁོང་གི་ཊུའི་ཊར་དྲ་ལམ་དུ་བཏོན་པ་དང་། ཉེ་ཆར་ཕྱི་ཟླ་5་པའི་ཚེས་2་ཉིན་ཟམ་པ་གྲུབ་ཟིན་རྒྱ་གར་གསར་ལམ་དུ་གླེང་སློང་ཤུགས་ཆེར་བྱུང་ཡོད་པ་རེད་ལ། རྒྱ་གར་རྒྱལ་ས་ལྡི་ལིར་གནས་བཞུགས་ས་ཁམས་ཐབས་ཇུས་ཉམས་ཞིབ་པ་བྷྲ་མ་ཅི་ལེ་ནེ་ལགས་ཀྱིས། The bridge has come over Lake Pangong, which is a གིས་རྒྱ་ནག་གཞུང་གིས་ཉེ་ལམ་གསར་རྒྱག་བྱས་པའི་སྤང་གོང་མཚོའི་ཐོག་ཏུ་ཟམ་ཆེན་དེ་རྒྱ་གར་གྱི་ས་ཁུལ་དང་འབྲེལ་བ་ཆགས་ཡོད་པ་མ་ཟད། རྒྱ་དཀར་ནག་གཉིས་ཀྱི་བར་བར་བརྒལ་ས་ཚིགས་ཀྱི་ཐོག་ལ་གྲོས་མཐུན་བཞག་ཡོད། འོན་ཀྱང་ཕྱོགས་གཉིས་བར་བར་བརྒལ་ས་ཚིགས་ཡོད་མེད་ལ་མ་ལྟོས་པར་རྒྱ་ནག་གཞུང་གིས་ས་ཁུལ་དེ་དག་ཐོག་དམག་དོན་ལས་འགུལ་སྤེལ་མུས་ཡིན་ཞིང་། ལྷག་དོན་དུ་ཕྱོགས་གཉིས་ལ་མཐུད་པའི་ད་རེས་ཀྱི་ཟམ་ཆེན་དེ་ཡང་རྒྱ་ནག་ངོས་ནས་བཤད་ན་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་པ་མ་ཟད། ཟམ་པ་དེའི་བརྒྱུད་ནས་རྒྱ་ནག་གིས་ལས་སླ་པོ་དམག་མི་འོར་འདྲེན་བྱེད་ཐུབ་ཅེས་ཉམས་ཞིབ་པ་བྷྲ་མ་ཅི་ལེ་ནེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་ཏའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་། Taiwan Asia Exchange Foundation གྱི་རྒྱ་ནག་གི་ཕྱི་སྲིད་ཉམས་ཞིབ་པ་དང་རྒྱ་ནག་གི་ས་མཚམས་དབྱེ་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས། རྒྱ་གར་དཔོན་རིགས་ཚོས་རྒྱ་ནག་དང་རྒྱ་གར་གཉིས་ཀྱི་མཐའ་མཚམས་རྩོད་རྙོག་དེ་གནད་དོན་ཡོངས་ཀྱི་མདུན་གྲལ་དུ་འཇོག་རྒྱུ་མཐའ་འཁྱོངས་བྱེད་བཞིན་ཡོད་ཀྱང་། རྒྱ་གར་གྱི་བྱེད་ཐབས་དེར་རྒྱ་ནག་གིས་ཕར་རྒོལ་དང་ས་མཚམས་ཁུལ་དུ་འཛུགས་སྐྲུན་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་དང་། གནད་དོན་དེས་རྒྱ་ནག་ཕྱོགས་ལ་ས་མཚམས་རྩོད་རྙོག་ཞི་འགྲིག་བྱེད་འདོད་མེད་པར་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་གསལ་སྟོན་བྱས་ཡོད་པ་དང་། དེ་ལྟར་དུ། རྒྱ་གར་གྱིས་ཀྱང་གནད་དོན་འདིའི་ཐད་མཐའ་མཚམས་སྲུང་སྐྱོབ་ལ་གྲ་སྒྲིག་དང་དམག་དོན་མཚོན་ཆ་གྲ་སྒྲིག་མུ་མཐུད་རྒྱ་སྐྱེད་དུ་གཏོང་བཞིན་ཡོད་པ་རེད་ལ། རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་རྩོད་རྙོག་ཐད་སླེབས་ལ་ཉེ་བའི་ཕྱི་ཟླ་5་པའི་ཚེས་24་ཉིན་ཁོ་ཝ་མཐུན་གྲོགས་རྒྱལ་ཁབ་བཞི་སྟེ། ཨ་རི་དང་ཉི་ཧོང་། རྒྱ་གར། དེ་བཞིན་ཨོ་སི་ཀྲོ་ལི་ཡ་བཅས་ཀྱི་གྲོས་མོལ་ཚོགས་འདུའི་སྐབས་ལ་གྲོས་བསྡུར་ཡོང་སྲིད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྗོད་བྱུང་། འདི་ལོའི་ཕྱི་ཟླ་དང་པོའི་ནང་རྒྱ་གར་གྱི་བདེ་སྲུང་དང་རྒྱལ་སྲུང་ལྷན་ཁང་གིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། སྤང་གོང་མཚོའི་བྱང་ངོས་སུ་རྒྱ་ནག་གིས་ཟམ་པ་གསར་རྒྱག་གི་རྨང་གཞི་བསྐྲུན་བཞིན་པ་ཤེས་རྟོགས་བྱུང་ཡོད་པ་རེད། གནས་ཚུལ་ནང་། རྒྱ་གར་གྱིས་ཕྱི་ལོ་2020་ལོར་སྤང་གོང་མཚོའི་ཤར་ངོས་མཚོ་འགྲམ་གྱི་རི་རྩེ་བདག་བཟུང་བྱ་ཐུབ་པ་བྱུང་བ་དེར་ཡ་ལན་སློག་ཆེད། རྒྱ་ནག་གཞུང་གིས་བྱང་ངོས་སུ་ཟམ་པ་གསར་རྒྱག་བྱས་པ་ཞིག་ཡིན་པ་ཉམས་ཞིབ་པས་བརྗོད་བཞིན་ཡོད་པ་རེད་ལ། རྒྱ་གར་ཕྱོགས་ནས་ཀྱང་ས་མཚམས་ཁུལ་དུ་འཛུགས་སྐྲུན་ཡར་རྒྱས་ཤུགས་ཆེར་གཏོང་བཞིན་ཡོད་པ་དང་། འདི་ལོ་2022་དང་2023་གྱི་རྒྱ་གར་བདེ་སྲུང་བློན་ཆེན་གྱིས་རྒྱ་གར་ཁྱོན་ཡོངས་ཀྱི་བདེ་སྲུང་མ་དངུལ་ཨ་སྒོར་ཐེར་འབུམ་7་ལྷག་སྤར་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།